ཨོ་ཡ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་འདུག་ཡང་ཨ་ནི་ད་རི་ཀུ་ཨེ་སི་ཊི་སླེབས་པ་ནང་བཞིན་ངེད་ཀྱིས་ད་འདི་ལ་རུ་བ་ཕན་རེ་ཐོགས་ཀྱི་འདུག་ཨ། ཨ་ནི་ངས་བི་ཌི་ཡོ་ཅིག་བཟོས་བཞག་གོ་བསམ་ཟེར་བ། ཨ་ནི་ངས་བི་ཌི་ཡོ་མང་པོ་བལྟ་ཤག་ཨ་ནི་རྣམ་པ་ཚོ་ཀོ་མེན་ཊི་ཞེ་དྲག་སྤྲད་ཀྱི་མི་འདུག་ཨ། ཨ་ནི་ཀོ་མེན་ཊི་འདྲ་བོ་སྤྲད་རུ་བ་ཅིག་ག་རེ་ཤེས་སོ་ཅིག་ཡོད་རུ་བ། ད་ཅིག་ག་རེ་ཡི་གེ་ཆུང་ཆུང་ཞིག་བྲིས་ཤག་འདི་རུ་བ། ཨ་ནི་ཁ་ཤས་ཀྱིས་ཁྱོད་རང་བོད་སྐད་གཙང་མ་རྒྱབ་མི་ཟེར། ད་ངའི་བོད་སྐད་དེ་ད་ག་རང་རེད། ད་འདི་ལ་ཡར་རྒྱས་ཞེ་དྲག་ཞེ་དྲག་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་རོ། ཨོ་ཀེ། ཡིན་ནའི་དེ་རིང་ངེད་ཀྱི་འདི་བི་ཌི་ཡོ་དེ་ག་རེ་སྐོར་ལ་བཟོ་དགོས་བསམ་ན། དེ་ཨེ་ནར་ཇི་ཌི་རིང་ཅིག་འདུག་ཨ། ད་བོད་པ་མང་པོ་ཞེ་པོ་ཅིག་གིས་དེང་སང་མོན་སི་ཊར་དང་རེཌ་བུལ་དང་ད་ཨེ་ནར་ཇི་ཌི་རིང་སི་ར་ད་འཛམ་བུ་གླིང་ནང་ལ་ག་ཚོད་ཙམ་ཅིག་ངས་ཁ་སང་རི་སར་ཆི་དེ་བྱས་ཡིན་པ། དེ་ཞེ་པོ་མང་པོ་འདུག་ཨ། ད་རྒྱ་གར་ལ་འདུག་ད་ཨ་རི་ལ་ད་བད་ཨེ་ནར་ཇི་ཌི་རིང་ཟེར་ནས་དཔེ་མང་པོ་ཡོད། ད་དཔེར་ན་སྐད་གྲགས་ཆེ་ཤོས་དེ་ཚོ་ད་མོན་སི་ཊར་ཟེར་རེད་པ། ད་རེཌ་བུལ་ཟེར་དེ་ཚོ་རེད་པ། ད་ངས་བོད་པ་མང་པོ་ཞེ་པོ་ཅིག་དེ་འདྲ་བཏུང་གི་ཡོད་རེད་ཟེར་འདུག་ད་ང་རང་ད་དེ་འདྲ་བར་དུ་ཁ་ཡི་རྒྱག་མྱོང་མེད་རེད་པ། བྱས་ཙང་ད་ང་རྫས་སྦྱོར་གྱི་དེ་ཤེས་ཀྱི་ཡོད་ཙང་ངས་ཁ་རྒྱག་མ་རེད་ད། དེ་ནས་ངས་དེ་རིང་བཤད་དེ་འདི་མ་རེད། ད་ཡང་ཌོག་ཊར་གྱི་ཨེཌ་ཝའི་སི་མ་རེད། ད་ཡང་འདི་ཌོག་ཊར་གྱི་ཨེཌ་ཝའི་སི་མ་རེད། ད་ནང་བཞིན་གྱི་ཁྱེད་རང་ཚོ་དེ་ངས་འདི་from the chemical point of view, so chemistry ཅིག་ཡོད་རེད། ད་ཁ་ལོ་རྫས་སྦྱོར་གྱི་ངོས་ནས་ངས་ཁྱེད་རང་ཚོ་ལ་རོབ་ཙམ་ཅིག་ངེད་ཀྱི་ཨེ་ནར་ཇི་ཌི་རིང་སི་དེ་སྐོར་ལ་བཤད་ན་བསམ་སོང་བ་རེད། དང་པོ་དེ་ལ་མོན་སི་ཊར་དང་རེཌ་བུལ་ཟེར་དུ་ད་ཨེ་ནར་ཇི་ཌི་རིང་སི་ཟེར་བ་ད་སོ་སོ་སོ་གི་རྫས་ཡོད་རེད་པ། ད་མང་པོ་ཞིག་མང་ཆེ་ད་རྫས་དེ་འདྲ་བོ་འདྲ་བོ་རེད། ད་ཨེ་ནར་ཇི་ཌི་རིང་སི་ནང་ལོགས་ལ་ཡིན་ནའི་ཁ་ཤས་ཁ་ཤས་ཏིས་ཏིས་ལོགས་ཀ་ཡོད་རེད། ད་ཡིན་ནའི་གི་རྫས་སྦྱོར་རྫས་མེད་དངོས་ཡོད་གནས་ཚུལ་རྫས་དང་པོ་དེ་ག་རེ་ཡོད་རེད་ཟེར་ན་ཀེ་ཧྥིན་ཡོད་རེད་ད། ད་ངས་ཀེ་ཧྥིན་ཟེར་ན་ངས་ཧ་གོ་མི་འདུག་ག་རེ་ཡིན་ན། ཀེ་ཧྥིན་ནི་ད་ཀེ་ཧྥིན་ཟེར་དེ་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། ང་ཚོ་གི་ག་ཟེར་སི་ཊི་མུ་ལེན་དེ་ཨེག་ཊིབ་བཟོ་གི་རེད་པ། ས་ད་ཀེ་ཧྥིན་དེ་ཀོ་ཧྥི་ནང་ལ་ཡོད་རེད། ད་ནང་བཞིན་ཇ་ནང་ཡོད་རེད། ད་ཡིན་ནའི་གི་ང་ཚོ་རེཌ་བུལ་དང་མོན་སི་ཊར་དེ་ཚོ་ནང་ལོགས་ལ་དཔེར་ན་མོན་སི་ཊར་ནང་ལ་ཀེ་ཧྥིན་རེད་པ། 160་milligrams འདུག་པ། རེཌ་བུལ་ནང་ལ་8.4་ounce, which is almost like 80་milligrams འདུག་པ། That's actually དཔེ་མང་པོ་རེད། ད་འདིའི་སྒང་ལ་ཨ་ནི་ཁྱོད་རང་མོན་སི་ཊར་ཅིག་འཐུང་། ཨ་ནི་ཇ་ཅིག་འཐུང་། ཀོ་ཧྥི་ཅིག་འཐུང་བ་ཡིན་ན་ཁྱོད་རང་གལ་སྲིད་ཀྱི་ཨ་ཌལ་ཊི་ཡིན་པ་ཡིན་ན་རེད་པ། Daily consumption of caffeine དེ་if you're very healthy, ད་ཧེལ་ཐི་ཞུ་ཡོད་པ་ན་400་milligrams དེ་per day རེད་ད། སོ་གལ་སྲིད་ཁྱོད་རང་ཀེ་ཧྥིན་འདི་མང་པོ་ཞེ་པོ་ཅིག་བཏུང་བ་ཡིན་ན་སྐྱོན་འདི་ག་རེ་བྱེད་ཀྱི་རེད་ཟེར་ལབ་པ་ན། ཁྱོད་རང་གཟུགས་པོ་ཐང་པོ་མེད། ཁྱོད་རང་ལོ་ཆེན་པོ་བྱས། ཁྱོད་རང་གཟུགས་པོ་ཝིག་བྱས། ད་ག་ནང་བཞིན་གྱི་ཁྱོད་རང་གཟུགས་པོ་ཨེག་སར་སའིཛ་ཞེ་དྲག་མ་བྱས། ཁྱོད་རང་ཅིག་ཁྱོད་རང་དུ་མུབ་མེན་ཊི་ཅིག་ཕར་ཚུར་འགྲོ་ཡ་ཞེ་དྲག་མེད་ནས་བྱས་པ་ཡིན་ན། དཀའ་ངལ་ག་རེ་ཡོད་རེད་ཟེར་ལབ་པ་ན། ཁྱོད་རང་གི་སྙིང་ཅིག་ཡོད་རེད། ཧར་བིཊ་དེ་དཔེ་ཕ་སི་ཊི་བྱེད་ཀྱི་རེད། ཧར་བིཊ་དེ་ཕ་སི་ཊི་བྱས་པ་ཡིན་ན་ག་རེ་ཟེར་ན་ཨེན་ཛའི་ཊི་ཅིག་ཡོད་རེད་པ། ཨེན་ཛའི་ཊི་ཅིག་ཞེད་སྣང་སྐྱེ་དང་རང་བཞིན་གྱི་ཅིག་མ་བདེ་བ་ཆགས་ཡ་ཅིག་འདུག་པ། ནར་ཝས་ནེ་སི་ལབ་འདུག་པ། ནར་ཝས་ནེ་སི་འཚེར་སྣང་ད་ཅིག་ཡོད་ར། ཞེད་ད་ཅིག་ཡོད་ར། ཅིག་ཚ་ཁ་ཚི་ཁ་བྱེད་ཡ་ཅིག་འདུག་པ། ཨ་ནི་ད་ག་ནང་བཞིན་མགོ་ན་ཡ། ད་ག་ནང་བཞིན་གྱི་ཨ་ནི་བླཌ་པྲེ་ཤར་མཐོ་རུ་འགྲོ་ཡ་རེད་པ། བླཌ་པྲེ་ཤར་མཐོ་རུ་འགྲོ་ཡ་ཅིག་མེན་དེ་energy drink because of caffeine རེད། དམིགས་སུ་བཀར་ནས་མི་ལོ་རྒན་པ་ད་ཁྱོད་རང་བེ་སི་སོ་སོ་ལོ་50་ལྷག་ལོ་50་བརྒལ་ཡོད་ན་ད་ཨེ་ནར་ཇི་ཌི་རིང་ཞེ་དྲག་འཐུང་རྒྱུ་ཡོད་མ་རེད། དེ་ད་100%་རེད། གཉིས་པ་དེ་ཌི་རིང་སི་ཚོ་ནང་ལོགས་ལ་གཉིས་པ་དེ་ག་རེ་བླུགས་ཟེར་ན་ཤུ་གར་བླུགས་པ་རེད། དེའི་ནང་ནས་ཀྱི་ད་ཨ་རི་བསྡད་མཁན་ཡིན་ན། ད་ཨོ་རི་ཇི་ནལ་ཤུ་གར་དེ་ཡོད་མ་རེད། ཀེན་ཤུ་གར་ག་ཚོད་ཀེན་ཤུ་གར་དེ་ཡོད་མ་རེད། ཀོན་སི་རབ་དེ་བླུགས་རེད། ཀོན་སི་རབ་དེ་བླུགས་པ་ན་དེ་ཁྱོད་རང་གལ་སྲིད་ཀྱི་ཌའི་བི་ཊིས་དང་ད་ག་ནང་བཞིན་སོ་ར་སྲོག་གི་དཀའ་ངལ་དང་དེ་འདྲ་ཡོད་པ་ཡིན་ན་ཧ་ལས་པའི་གི་གནོད་ཀྱི་རེད་ཞུ་ཡ་ཡིན། ཧ་ལས་པའི་གི་གནོད་ཀྱི་རེད། དམིགས་སུ་བཀར་ནས་སོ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 ་ལྗིད་ཁོག་ཆེན་པོ་ཡོད་པ་ཡིན་ན་ཨ་ནི་འདི་ཤུ་གར་དེ་ཚོ་ཤུ་གར་མང་པོ་ཞུ་བ་རེད་པ། བྱས་ཙང་འདི་གི་བྲོ་བ་ཅིག་ཡོད་ར། ཡང་སེ་ཡང་སེ་བཏུང་སྙིང་བྲོ་ཡ་ཅིག་དང་ཅིག་དེ་མིན་འདི་ཤུ་གར་འདི་གི་ཟེར་གི་བ་རེད། བྱས་ཙང་འདི་ད་དཔེར་ན་ཁྱོད་རང་འཕྲོད་བསྟེན་ཡག་པོ་ཞེ་དྲག་མེད་པ་ཡིན་ན། ཨ་ནི་འདི་གིས་ཁྱོད་རང་ལ་དཀའ་ངལ་ཆེན་པོ་བཟོ་ཡ་ཉེན་ཁ་རེད། ད་ག་ནང་བཞིན་ཨོ་བི་སི་ཊི། Diabetes, dental problems ད་དེ་ཚོ་རི་སར་ཆི་བྱེད་ཀྱི་ཡོད་རེད། ད་ཡང་ངེད་ཀྱིས་གཞན་པ་འདི་འདྲའི་ཨི་ཕེག་མང་པོ་ཡོད་སྲིད་ཀྱི་རེད། ད་ཡིན་ནའི་ངས་དེ་ཚོ་ཡང་པུ་རུབ་ཞེ་དྲག་མེད་ན་ལབ་གི་མེད་རེད་བ། ཨོ་ཁེ། གཉིས་པ་དེ་ལ་ད་དེ་ཚོ་ནང་ལོགས་ལ་ཝི་ཊ་མིན་སི་ཡོད་ལབ་ཀྱི་ཡོད་རེད། ཧར་བལ་ཨེག་སི་ཊེག་དེ་འདྲ་ཁ་ཤས་ཡོད་ཟེར་གྱི་ཡོད་རེད། ད་ནང་བཞིན་གྱི་འདི་ནང་ནས་ཀྱི་མེན་གཅིག་ཏུ་ར་ཊེ་རིན་ལབ་ཅིག་འདུག་ཊེ་རིན་ལབ་ཅིག་འདུག་བསམ་སོང་། ཊེ་རིན་ལབ་དེ་སྤྱིར་བཏང་ཤིང་ཏོག་འདྲ་བོ་དེ་འདྲའི་ནང་ལ་ཏིས་ཏིས་ཡོད་རེད་བསམ་སོང་ར། འདི་ཡང་སྤྱིར་བཏང་ད་ཀམ་པའུན་ཡག་ག་གྲས་རེད་བ། ད་གལ་སྲིད་ཀྱི་ཁྱོད་རང་འདི་ཚོ་མང་པོ་བཏུང་བ་ཡིན་ན། མུ་མཐུད་ནས་མང་པོ་བཏུང་བ་ཡིན་ན་ད་གཙོ་བོ་འདི་ད་ཁྱོད་རང་གི་སྙིང་ལ་ཞེ་དྲག་གི་གནོད་སྐྱོན་རེད། ག་ཚོད་སྙིང་གི་ཧར་རེཊ་ཅིག་འདུག་ཨ། འདི་ཤུགས་ཆུར་ཆུར་འགྲོ། ད་ནི་ཞེ་འདི་ཤུགས་ཆུར་འགྲོ་བ་ཡིན་ན་བླཌ་པི་རེ་ཤར་ལ་གནོད་སྐྱོན་རེད་བ། ཨ་ནི་སི་ཊ་ཌི་མང་པོ་ཅིག་གིས་ག་རེ་སྟོན་གྱི་འདུག་ལབ་པ་ཡིན་ན། ཁྱོད་རང་གི་ཧར་རི་ཐམ་དང་བླཌ་ཝེ་སེལ་ཕང་ཤན་ཆུར་བ། འདི་ག་ས་ཨིན་ཀི་རིས་བྱས། ད་ནང་བཞིན་གྱི་རེར་ཀེ་སེས་ལ་ཨ་ནི་དཔེར་ན་ཁྱོད་རང་གི་ཨེ་ནར་ཇི་ཌི་རིང་སི་མང་པོ་བཏུང་བ་ཡིན་ན་ཨ་ནི་སི་རི་ཡས་ཧར་ཨི་ཕེག་དེ་འདྲ་ཁ་ཤས་ཁ་ཤས་མཐོང་ཡ་འདུག་ཨ། ད་ཤུ་གར་དེ་ད་ངས་ད་ལྟ་སྔོན་ནས་ལབ་པ་འདི་དེ་བླཌ་ཤུ་གར་དེ་མཐོ་རུ་འགྲོ་བ་ཡིན་ན་ཨ་ནི་ཧར་ཨེ་ཊེག་བྱེད་ཡ་ཉེན་ཁ་ཡོད་རེད་བ། ད་ནང་བཞིན་གྱི་ད་ཡང་མི་ཁ་ཤས་བསམ་གྱི་ཡོད་རེད། ཨོ། ཤུ་གར་ཕི་རི་གི་ཌི་རིང་སི་དེ་བཏུང་ན་ཤུ་གར་ཕི་རི་གི་ཌི་རིང་སི་བཏུང་བ་ཡིན་ན་they have their own concern བ། ཡ་ཁོ་རང་ཚོ་ཡང་ཁོ་རང་ཚོ་ད་དེ་ཚོ་འཕྲད་དེ་ཝེལ་ད་ལྟ་བར་དུ་རི་སར་ཆི་མང་པོ་ཞེ་པོ་དེ་འདྲ་ད་བྱས་མི་འདུག་བ། འདི་བྱེད་རྒྱུ་དེ་ཚོ་མང་པོ་ཞེ་པོ་ཅིག་གི་ཁ་གསལ་པོ་ཅིག་སྟོན་ཐུབ་མི་འདུག་བ། ད་གང་ལྟར་དོན་དག་རྡོག་རྡོག་བཤད་པ་ན་དེ་ཨེ་ནར་ཇི་ཌི་རིང་སི་བཏུང་བ་ཡིན་ན་ད་གང་ལྟར་མི་གཅིག་ཨེ་ཌིག་ཊེཌ་ད་ཆགས་ཀྱི་རེད། ཨེ་ཌིག་ཊེཌ་ཆགས་ཀྱི་རེད་བ། ད་འདི་ནས་ག་ལེ་ག་ལེ་དེ་བཏུང་ཉེན་ཁྲོད་རེད་བ། ཨ་ནི་མེད་པ་ཡིན་ན་ཡང་མགོ་ན་ཡ་འདྲ་བོ་ར་ཡང་ཉོབ་ཏོ་ཆགས་ཡ་འདྲ་བོ་རེད་བ། དེ་འདྲའི་ཡོང་གི་རེད་བ། བྱས་ཙང་སྔོན་ནས་ཁོ་རང་མ་བཏུང་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ད་གཅིག་པ་གཅིག་རྐྱང་རེད། ཁྱོད་རང་ཚོ་ཨོ་དེ་བསམ་གྱི་ཡོད་རེད། ཡང་འདི་དག་ཨེ་ནི་ད་ཀོ་ཀ་ཀོ་ལ་པེབ་སི་ལབ་དེ་ནི་དག་དེ་ཚོ་བཏུང་དགོས་མེད་ན་ཨ་ནི་མ་བཏུང་ན་ཡག་པོ་ཡོད་རེད་ལབ་ཡ་ཡིན་བ། ཨ་ནི་དེ་རིང་དེ་འདི་འདྲའི་རོ་ཅིག་རེད། ད་གང་ལྟར་འདི་ཌི་རིང་སི་ཚོའི་ཚབ་ལ་ཨ་ནི་ཚབ་ལ་ག་རེ་བཏུང་ཡ་ནས་ཨ་ནི་ཡག་ཤོས་དེ་ཆུ་བཏུང་ན་ཡག་ཤོས་རེད་བ། ཨ་ནི་ད་དུང་ཁྱོད་རང་ཀེ་ཧྥིན་དགོས་ན་ཨ་ནི་ཇ་དང་ཀོ་ཧྥི་དེ་འདྲ་ལི་མི་ཊེཌ་བཏུང་བྱས་ན་ཨ་ནི་ཡག་པོ་རེད་བ། ཨ་ནི་རེ་གུ་ལར་ཨེག་སར་སའིཛ་འདྲ་བོ་དེ་བྱས་རེད་བ། ཨ་ནི་དེ་འདྲ་བྱས་པ་ཡིན་ན་ཧེལ་ཐི་བསྡད་ཀྱི་རེད་བ། ཨེ་ནར་ཇི་ཌི་རིང་སི་དེ་མང་ཆེ་འདྲ་བོ་ཅིག་སི་ཊུ་ཌེན་ཊི་དེ་ཚོ་ཡིག་ཚད་བཏང་དགོས་ན་ཨ་ནི་ཡིག་ཚད་ཧེ་བི་དེ་འདྲ་བཏང་དགོས་ན་ཁོ་ཚོ་བཏུང་གི་འདུག་བ། རེད་བ། ཨ་ནི་ད་ཡིན་ནའི་མི་ལོ་ཆེན་པོ་མི་མི་ཌལ་ཨེཇ་རེད་བ། ད་ལོ་ཡར་ག་རུ་སླེབས་པ་ཡིན་ན་ཨེ་ནར་ཇི་མང་པོ་བཏུང་བ་ཡིན་ན་ཨ་ནི་རང་བཞིན་གྱི་དཀའ་ངལ་ཆགས་ཀྱི་རེད་འདི་ཞུ་ཡ་ཡིན།